བོད་ཀྱི་བླ་ཆེན་ཁག་ཅིག་གིས་རྒྱ་གར་ནང་ནད་ཡམས་སྔོན་འགོག་ཆེད་རོགས་དངུལ་གནང་བ། ལྷ་སའི་སྨན་རྩིས་ཁང་དུ་བོད་སྨན་ཉོ་མཁན་རྒྱ་རིགས་མང་པོ་ཡོང་གི་ཡོད་པ། སྦེལ་ཇམ་གྲོས་ཚོགས་འོག་མ་གི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་གཞོན་པས་པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་དགོས་ཞེས་འབོད་སྐུལ་ཞུས་འདུག། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་2པ་གི་ཚེས་22དང་། སྤྱི་ལོ་2020ལོ་སྤྱི་ཟླ་4པ་གི་ཚེས་14། རེས་གཟའ་མིག་དམར་རེད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། བོད་ཀྱི་བླ་ཆེན་ཁག་ཅིག་གིས་རྒྱ་གར་ནང་ནད་ཡམས་སྔོན་འགོག་ཆེད་རོགས་དངུལ་ཞལ་འདེབས་གནང་འདུག། ཟླ་བ་འདི་གི་སྤྱི་ཚེས་10ཉིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་བཀའ་དགོངས་བཞིན། རྒྱ་གར་དུ་རྟེན་གཞི་བྱས་པའི་ཚེ་ཕུང་བླ་བྲང་དང་ཀུན་འབྱུང་དགེ་རྩ་ཚོགས་པ་བཀའ་བརྒྱུད་སྨོན་ལམ་བཅས་ནས་རྒྱ་གར་དབུས་དང་མངའ་སྡེ་གི་ཏོག་དབྱིབས་རིམས་འགོག་བྱ་འགུལ་ལ་རྒྱབ་སྐྱོར་ཆེད་ཁྱོན་ཧིན་སྒོར་ས་ཡ་2་དང་འབུམ་8ཀྱི་ཞལ་འདེབས་གནང་ཡོད་འདུག། ཡང་ཟླ་བ་འདི་གི་ཚེས་8ཉིན་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་དང་གདུང་སྲས་ཛྙཱ་ན་བཛྲ་རིན་པོ་ཆེ་རྣམ་གཉིས་ཀྱིས་གཙོས་འབྲེལ་ཡོད་དགེ་འདུན་ཁག་གི་ལས་ཀྱི་སྣེ་མོ་བ་ཁག་ཅིག་རྒྱ་གར་ཨུ་ཏར་ཀར་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་གནང་ནས། ས་སྐྱ་ཕོ་བྲང་གིས་གཙོས་དགོན་པ་ཁག་དང་འབྲེལ་ཡོད་ཚོགས་པ་ཁག་ཐུན་མོང་གི་ངོས་ནས་མངའ་སྡེ་སྤྱི་ཁྱབ་བློན་ཆེན་ལས་ཁུངས་ཀྱི་ངལ་སེལ་ཐེབས་རྩ་ལ་ཧིན་སྒོར་ས་ཡ་2་དང་འབུམ་3གྱི་རོགས་དངུལ་གནང་ཡོད་འདུག། དེ་བཞིན་ཚེས་7ཉིན་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་སྲིད་བློན་གྱི་ངལ་སེལ་ཐེབས་རྩ་ལ་ཧིན་སྒོར་ས་ཡ་1གི་ཞལ་འདེབས་སྲོག་རྩ་གནང་ཡོད་པ་དང་། ཟླ་སྔོན་མ་ནང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་མཆོག་གི་མཚན་ཐོག་ནད་ཡམས་དང་འབྲེལ་བའི་ཉམ་ཐག་དགོས་ངེས་ཅན་ཚོ་ལ་ཚ་དངུལ་ཞལ་འདེབས་གནང་ཡོད་པ་དང་། དེ་ནས་ཡང་རྒྱ་གར་གྱི་སྲིད་བློན་མཆོག་གི་མཚན་ཐོག་བཙུགས་བཞག་པའི་ཉམ་ཐག་ལྟ་སྐྱོང་མ་དངུལ་ཐེབས་རྩ་ལའང་ཚ་དངུལ་གང་འཚམ་ཞིག་ཞལ་འདེབས་གནང་ཡོད་པ་རེད། ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་བོད་རིགས་སྨན་ཞབས་ཚོགས་པ་གིས་བོད་རིགས་ནད་པ་མང་པོ་ལ་ལམ་སྟོན་གནང་འདུག། གནས་ཚུལ་འདིའི་སྐོར་ནིའུ་ཡོག་གི་ས་གནས་གསར་འགོད་པ་ཅོ་ལི་ཆོས་འཕེལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་རིའི་ནང་དུ་རྒྱ་ནག་ཝུ་ཧན་ནས་དར་འཕེལ་བྱུང་བའི་ཏོག་དབྱིབས་ནད་དུག་ཕོག་མཁན་གྱི་ནད་པ་མང་བོ་ཡོད་པའི་རྐྱེན་གྱིས། ད་ལྟའི་ཆར་ཨ་རིའི་ནིའུ་ཡོག་གི་བོད་མི་འདུས་སྡོད་བྱེད་སའི་ཇེག་སན་རི་ཞེས་པའི་ཁྲོམ་ལམ་དུ་མི་མང་བོ་མཐོང་རྒྱུ་མེད་པ་རེད། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྨན་ཞབས་པའི་ཚོགས་པའི་ངོས་ནས། ས་གནས་ཀྱི་བོད་མི་རྣམས་ལ་ནད་ཡམས་འདིའི་ཐད་ལ་ལམ་སྟོན་བྱས་ཡོད་པའི་སྐོར་ལ། སྨན་ཞབས་པ་པདྨ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་བྱས་དོན་ལ། བོད་མི་མང་དག་ལ་ཕན་ཐོགས་པའི་ཆེད་དུ་ཁ་པར་བརྒྱུད་ནས་ང་ཚོས་ཀྱིས་ལམ་སྟོན་ཞུ་ཡས་ཀྱི་གོ་སྒྲིག་བྱས་པ་ཡིན། ཕྱི་ཟླ་3པའི་ཏ་རིག་30ལ་ང་ཚོ་ལས་འགུལ་དེ་འགོ་ཚུགས་པ་རེད། ད་དེ་རིང་ཕྱི་ཟླ་4པའི་ཏ་རིག་12བྱས་ནས་བདུན་ཕྲག་གཉིས་རིང་ལ་ང་ཚོ་གིས་ཁ་པར་གང་མང་མང་ལེན་པ་ཡིན། ང་ཚོ་ཁ་པར་ལེན་མཁན་ང་ཚོ་ཨེམ་ཆི་དང་ནད་གསོ་བ་གཙོས་པའི་མི་བཞི་ཡོད། དེའི་ནང་ནས་ང་ཚོ་ཁ་པར་ལེན་མཁན་155བྱུང་ཤག། 155དེའི་ནང་ནས་བུད་མེད་86དང་བུ་གི་ཁ་པར་བཏང་མཁན་69བྱུང་ཤག། ད་ཁ་པར་བཏང་མཁན་155དེའི་ནང་ནས་མི་51དེ་ཏོག་ཙམ་གྱི་ཛ་དྲག་གི་གནས་སྟངས་འདྲ་ཞིག་འདུག། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་ངོས་ནས་ཨི་མར་ཇེན་སི་རེད། ཡང་ན་ཨར་ཇེན་ཁེར་རེད། ཡང་ན་ཨེམ་ཆི་འཕྲལ་དུ་བསྟེན་དགོས་པའི་ང་ཚོས་ལམ་སྟོན་ཞུས་པ་ནང་བཞིན་བོད་མི་གང་མང་མང་ཅིག་ཕེབས་ཤག། ད་ང་ཚོ་ད་ལྟའི་དུས་ཚོད་ལ་ནིའུ་ཡོག་དང་ནིའུ་ཇར་སི་དེའི་ནང་ལ་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་འདི་ལྷིང་འཇགས་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་ཚོགས་པའི་ངོས་ནས། ང་ཚོ་ནད་གསོ་བའི་ཚོགས་པའི་ངོས་ནས་གང་མང་གི་ལས་འགུལ་སྤེལ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ལས་འགུལ་སྤེལ་ཡས་ཀྱི་འཆར་གཞི་ཡོད། ཡང་ནིའུ་ཡོག་གི་ཨེ་མར་ཧར་སི་སྨན་ཁང་དུ་བོད་རིགས་སྨན་ཞབས་པའི་ཕྱག་ལས་གནང་མཁན་མང་བོ་ཡོད་པའི་ཁྲོད་ནས། ཚེ་རིང་དཔལ་སྒྲོན་ལགས་ཀྱིས་སྨན་ཁང་འདིའི་སྐོར་ངོ་སྤྲོད་བྱས་དོན་ལ། འགྲོ་མེད་འགྲོ་འདུག་བྱས་ནས་སེམས་པ་ལ་འདུག་བྱས་བསམ་གྱི་འདུག། ང་རང་ཚོ་གི་དུག་ལོག་གྱོན་ཡིན་ན་ཡང་རེད། སྨན་ཞབས་པ་དེ་ཚོ་སོ་སོ་རང་ཉིད་སོ་སོ་ཡང་གཙང་པོ་བྱེད་དགོས་ཡོད་དུས་སྔོན་མ་ཡིན་ན་ཨ་ནི་གང་ཅིའི་ཐོག་ནས་ང་ཚོ་ལ་ཆ་རྐྱེན་དེ་ཚང་གི་ཡོད་མ་རེད་ལ། ཨ་ནི་འདང་གི་ཡོད་མ་རེད། ཨ་ནི་དེ་དང་དེ་ཆ་ལ་དེ་དང་ཆ་ལ་ཨ་ནི་མི་མང་པོ་ཅིག་གིས་ཨ་ནི་ག་ལབ་དགོས་རེད། ཞལ་འདེབས་རྒྱག་ཡ་ལ་སོགས་པ་དང་ནང་བཞིན་གྱི་ཨ་ནི་གཞུང་གི་ཐབས་ཤེས་གཞན་པ་བཏང་ནས་ཨ་ནི་ང་རང་ཚོ་དེ་འདྲ་ཆ་ལ་ནམ་རྒྱུན་དུ་བོད་པའི་ལུགས་མེད་པ་ཡིན་ན་ཡང་སྔོན་མ་དང་བརྩིས་པ་ན་མཐུན་རྐྱེན་ཧ་ཅང་གི་ཡང་འགྲོ་ཤག་ཟེར་འདུག་ཟེར་ཞུ་འདོད་བྱུང་སོང་། ཨ་ནི་ཨེལ་མཱས་སྨན་ཁང་ནང་ལ་སྤྱིར་བཏང་ནས་ཏོག་དབྱིབས་ན་ཚ་ཡོད་མེད་ཀྱི་བརྟག་དཔྱད་བྱེད་ས་དེ་ད་སྡེ་ཚན་དེ་ཡོད་དུས། ཨ་ནི་གལ་སྲིད་ཨ་ནི་ལྷན་རྒྱས་རྣམ་པ་ཚོ་ཨ་ནི་ཏོག་དབྱིབས་ན་ཚ་གི་ག་རེ་ཟ། མཚོན་རྟགས་དེ་འདྲ་ཡོད་པ་དང་། ཨ་ནི་དེ་འདྲ་བརྟག་དཔྱད་བྱེད་ཡས་ཀྱི་འདོད་པ་ཡོད་པ་ཡིན་ན། ཨ་ནི་གཟའ་ཟླ་བ་ནས་གཟའ་སྤེན་པ་བྱས། ཨ་ནི་ཆུ་ཚོད་10་པ་ནས་ཨ་ནི་3་པ་གི་བར་ལ་ནི་སླེབས་ན་ཨ་ནི་འདུག་སེ་བྱས་ནས་མཐུན་རྐྱེན་དེ་འདུག་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་འཛམ་གླིང་ཀུན་ལ་ནད་ཡམས་ཞི་ཐབས་སུ་དྲ་ཐོག་ཏུ་བཀའ་སློབ་གནང་བཞིན་པ་དང་། འཛམ་གླིང་ཕྱོགས་གང་ས་ལ་ཡོད་པའི་གི་སྨན་པ་དང་སྨན་ཞབས་པ་ཚོས་ངལ་བ་ཁྱད་བསད་ཀྱིས་ཕྱག་ལས་གནང་བཞིན་པ་ལ་བསྔགས་བརྗོད་ཞུས་འདུག་འདི་སྐོར་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་ཕྱི་ཟླ་4་པའི་ཚེས་10་ཉིན་གྱི་ཨ་རིའི་ཤར་ཕྱོགས་ཀྱི་དུས་ཚོད་ལྟར་སྔ་དྲོ་ཕྱག་ཚོད་11་ཐོག་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ས་སྐྱ་སྒྲོལ་མ་ཕོ་བྲང་ནས་དྲ་ལམ་བརྒྱུད་ཐད་ཀར་རྒྱང་སྲིང་གི་བརྙན་འཕྲིན་ལས་རིམ་ནང་། འཛམ་གླིང་ས་ཕྱོགས་གང་དུ་གནས་པའི་དད་ལྡན་པ་ཚོར་ནད་ཡམས་བར་ཆད་སེལ་བའི་བཀའ་བསྒོ་སྩལ་གནང་བ་དང་སྦྲགས། ད་ལྟའི་དུས་འདིར་དངངས་འཚབ་མི་བྱེད་པར་སེམས་ལྷོད་ལྷོད་ངང་ནས་ནད་ཡམས་འདིར་གདོང་ལེན་བྱེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ནང་པ་སངས་རྒྱས་པའི་རྗེས་འབྲང་བ་ཡིན་པའི་ཆ་ནས། གཞན་གྱི་སྡུག་བསྔལ་དང་དུ་ལེན་རྒྱུ་དང་། རང་གི་བདེ་སྐྱིད་གཞན་ལ་དམིགས་པ་བྱེད་པའི་གཏོང་ལེན་ཉམས་ལེན་བྱེད་རྒྱུ་དེ་གོ་སྐབས་ཡག་པོ་ཞིག་ཡིན་པ་ཡང་ལམ་སྟོན་གནང་ཡོད་པ་རེད། ཚང་མས་བསམ་པ་གུ་སུ་དོག་པོ་མ་བྱེད་པ་བྱས། གུ་ཡངས་པོ་བྱས་ཏེ་སྡོད་དགོས་པ་དཔེ་གལ་ཆེན་པོ་རེད་ཤག་དེ་དང་ཕྱོགས་མཚུངས་ཡིན་དུས་སྨན་པ་ཚོ་དང་སྨན་ཞབས་པ་ཚོ་གིས་ལམ་སྟོན་བྱས་པ་ནང་བཞིན་གྱི་འཕྲོད་བསྟེན་ཨ་ནི་གཟབ་གཟབ་བྱེད་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད། གང་སོང་ད་ང་ཚོའི་ཆོས་དང་ཆོས་ཕ་གི་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་མཉམ་དུ་འཛོམས་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཡང་ཅིག་ག་སོང་རེད། གསོལ་འདེབས་ཞུས་པ་དང་དམིགས་པ་བྱས་པ་དང་ཅིག་སྔགས་བགྲངས་དེ་གཅིག་པོ་གི་ཡོང་གི་རེད་པས་ཟེར་ན། མ་གཞི་དེ་ག་ལས་ནུས་པ་ཆེན་པོ་ཡོད་རེད། དེ་ཡིན་ན་ཡང་སོ་སོའི་ངོས་ནས་ཡང་འཕྲོད་བསྟེན་གྱི་གཟབ་གཟབ་བྱེད་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། དཔལ་ས་སྐྱ་ཁྲི་ཆེན་རིན་པོ་ཆེ་མཆོག་གིས་དེང་སྐབས་འཛམ་གླིང་ས་ཕྱོགས་གང་སར་སྨན་པ་དང་སྨན་ཞབས་པ་རྣམས་ཀྱིས་རང་ཉིད་ཀྱི་སྲོག་ལ་ཉེན་ཁར་མ་འཛེམས་པར་གཞན་དོན་གྱི་ཕྱག་ལས་གནང་རྒྱུ་འདི་ནི། ནང་ཆོས་སྤྱི་དང་ཡང་སྒོས་སུ་གསང་སྔགས་རྡོ་རྗེ་ཐེག་པའི་ནང་སེམས་ཅན་ཐམས་ཅད་ལ་ཕན་ཁྱད་སྒྲུབ་དགོས་པ་གསུངས་པ་བཞིན། དངོས་སུ་ལག་ལེན་གྱི་ཐོག་ལ་འཁྱོལ་བ་ཞིག་ཡིན་པས། འདིར་ཆེ་བསྟོད་ཞུ་དགོས་པ་ཡིན་པ་གསུངས་ཡོད་པ་རེད། ད་ཨིན་ད་རིང་གི་དུས་སྐབས་འདིའི་ཐོག་ལ་ཡང་སྨན་པ་ཚོ་དང་སྨན་ཞབས་པ་ཚོ་གི་དངོས་གནས་དཀའ་བ་དང་དུ་བླངས། ངལ་བ་ཁྱད་དུ་བསད་བྱས་ནས་རྦད་དེ་ཁ་ལ་སོ་སོའི་བའི་སྲོག་ལ་མ་བལྟས་པ་ཨིན་ནི་ལས་ཀ་ཧུར་བརྩོན་ཆེན་པོ་ཞེ་དྲག་བྱས་ཡོད་ས་རེད། དེ་དཔེ་མ་སྲིད་པ་ཡག་པོ་ཞེ་དྲག་རེད། དེ་འདྲ་བྱེད་ཐུབ་པ་ཡིན་ན་ད་ཆོས་བྱེད་པ་ལས་ཆོས་བྱེད་ཡ་ལས་དེ་ལས་ལྷག་ག་ཅིག་ཡོད་མ་རེད། ཆོས་བྱེད་ཡ་དེ་ལྷག་པར་དུ་ང་རང་ཚོ་ནང་པ་སངས་རྒྱས་པ་དེའི་ནང་ནས་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་གཙོ་བོ་གཞན་གཙོ་བོར་བྱས་བྱས་རང་བློས་བཏང་ནས་གཞན་གཙོ་བོ་བྱེད་ཡ་དེ་ཐེག་པ་ཆེན་པོའི་ཆོས་ཀྱི་སྙིང་པོ་དེ་རེད་དེ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དེ་ཡིན་ནི་མ། ཚང་མས་ཐུགས་ལ་འཇགས་པའི་ཐོག་ནས་ཨེ་ནས་ཁོང་ཚོ་ལ་ཡ་ཁ་སོ་རུ་སེམས་ཤུགས་སྤར་ཡག་དང་སྙིང་སྟོབས་སྐྱེ་ཡག་དང་ཨེ་ནས་ཁ་སོ་རུ་ཡ་ཆེ་བསྟོད་བྱེད་ཡག་དེ་གལ་ཆེན་པོ་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་པའི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་དང་དགོན་སྡེ་ཁག་ནས་རྒྱ་གར་དང་བལ་ཡུལ། དེ་བཞིན་བོད་མི་གནས་ཡུལ་འཛམ་གླིང་ས་ཕྱོགས་གང་སར་ནད་ཡམས་ཁྱབ་གདལ་ཕྱིན་པའི་རྐྱེན་གྱིས་ཕྱི་ལ་ཐོན་རྒྱུ་མེད་པའི་བཀའ་རྒྱ་བསྡམས་པའི་ཁྲོད་དབུལ་ཕོངས་ལ་ཟས་སྦྱིན་དང་ངལ་སེལ་ཆེད་དངུལ་དངོས་ཀྱི་ཞལ་འདེབས་རྒྱ་ཆེ་གནང་དང་གནང་མུས་ཡིན་ལ། ས་སྐྱ་སྒྲོལ་མ་ཕོ་བྲང་གི་གདུང་སྲས་སྐུ་གཞོན་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དང་བདག་མོ་བསོད་ནམས་དཔལ་སྐྱིད་མཆོག་བཅས་ཀྱིས་དངོས་སུ་དབུལ་ཕོངས་ལ་ཟས་སྦྱིན་གྱི་ལས་འགུལ་ཞིག་ཕྱི་ཟླ་4་པའི་ཚེས་10་ཉིན་རྒྱ་གར་ལྡེ་ར་ལྡུན་གྱི་ཇཱ་ཁན་སྐོར་སྲུང་བ་ཚོའི་རོགས་འདེགས་འོག་སྦྱིན་པ་བཏང་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཏོག་དབྱིབས་ནད་ཡམས་བཅོས་ཐབས་ལ་བོད་སྨན་གྱིས་ཕན་ཐོགས་ཡོད་པའི་གནས་ཚུལ་རིམ་པ་ཐོན་པའི་དབང་གིས་ལྷ་ས་སྨན་རྩིས་ཁང་དུ་བོད་སྨན་ཉོ་མཁན་རྒྱ་རིགས་མང་པོ་ཡོང་གི་ཡོད་འདུག། རྒྱ་ནག་ཝུ་ཧན་གྲོང་ཁྱེར་སྒོ་ཕྱེ་བའི་རྗེས་ཝུ་ཧན་དང་རྒྱ་ནག་གི་ས་ཕྱོགས་གཞན་ནས་རྒྱ་མི་རིགས་མང་པོ་ཞིག་བོད་ནང་དེང་སང་འབྱོར་བཞིན་ཡོད་པ་དང་། ཏོག་དབྱིབས་ནད་ཡམས་བཅོས་ཐབས་ལ་བོད་སྨན་གྱིས་ཕན་ཐོགས་ཙམ་ཡོད་པའི་གནས་ཚུལ་རིམ་པ་ཐོན་པའི་དབང་གིས། ད་ཆ་ལྷ་ས་སྨན་རྩིས་ཁང་དུ་བོད་སྨན་ཉོ་མཁན་རྒྱ་རིགས་མང་པོ་ཡོང་གི་ཡོད་པ་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་ཡོད་པ་རེད། ཏོག་དབྱིབས་ནད་ཡམས་འཛམ་གླིང་ལ་ཁྱབ་གདལ་བྱུང་ནས་ད་ཆ་རྒྱལ་ཁབ་མང་པོ་ནང་འགྲུལ་བཞུད་བཀག་སྡོམ་དང་མང་ཚོགས་རང་ཁྱིམ་ནས་ཕྱི་ལ་གང་འཚམ་ཐོན་མི་ཆོག་པ་གི་བཀག་སྡོམ་བྱེད་བཞིན་ཡོད་ནའང་། བོད་ཀྱི་རྒྱལ་ས་ལྷ་སའི་ནང་ཟ་ཁང་དང་ཚོང་ཁང་ལས་གྲྭ་སོགས་ཆ་ཚང་སྒོ་ཕྱེ་ཡོད་པར་བརྟེན། རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་རྒྱ་རིགས་མང་པོ་ཞིག་བོད་ནང་འབྱོར་བཞིན་ཡོད་པ་དེས་ས་གནས་བོད་མི་ཚོས་བློ་འཚབ་གནང་བཞིན་ཡོད་པ་བོད་ཀྱི་རྒྱལ་ས་ལྷ་ས་ནས་མི་འདོད་གནང་འདོད་མེད་པའི་བོད་མི་གཞན་ཞིག་གིས་འདི་ག་ལ་ངོ་སྤྲོད་གནང་ཡོད་པ་རེད། ཏོག་དབྱིབས་ནད་ཡམས་དེས་ད་བར་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་བོད་མི་བཅས་ལའང་འགོག་ཁྱབ་ཙམ་མེད་པ་དང་། བོད་མདོ་ཁམས་རྟའུ་ཁུལ་དང་བོད་མི་གནས་ཡུལ་ས་གནས་ཁག་བཅས་ལ་ནད་ཡམས་དེ་འགོག་ཁྱབ་ཙམ་ནས་མཐར་བོད་ཀྱི་གསོ་བ་རིག་པ་སྨན་བཅོས་ཀྱི་ཐབས་ལམ་ནས་བོད་མི་ནད་པ་མང་དག་ཅིག་དྲག་སྐྱེད་ཙམ་གྱི་གནས་ཚུལ་ཁྱབ་སྤེལ་བྱུང་བ་བཞིན། ཨ་མི་རི་ཀ་གྲོང་ཁྱེར་ནིའུ་ཡོག་ཏུ་གནས་བཞུགས་བོད་མི་འགའ་ཤས་ཤིག་ལ་ཉེ་ཆར་ཏོག་དབྱིབས་ནད་ཡམས་འགོག་ཁྱབ་བྱུང་བ་བོད་ཀྱི་གསོ་བ་རིག་པ་སྨན་བཅོས་ཀྱི་ལམ་ནས་དྲག་སྐྱེད་ཙམ་གྱི་གནས་ཚུལ་ཐོན་ཡོད་པ་རེད། ད་དུང་ཤེས་རྟོགས་བྱུང་བ་གཞིགས་ན། རྒྱལ་ས་ལྷ་སའི་ནང་གི་བོད་ལྗོངས་སློབ་གྲྭ་ཆེན་མོ་དང་བུ་བཅོལ་ཁང་སྒོ་ཕྱེ་མེད་པའི་ཁར། ཕོ་བྲང་པོ་ཏཱ་ལ་དང་ལྷ་སའི་ཇོ་ཁང་། ནོར་བུ་གླིང་ཁ། དེ་བཞིན་སེ་འབྲས་དགའ་གསུམ་སྒོ་ཕྱེ་མེད་པ་རེད། སི་པན་རྒྱལ་ཁབ་ཏུ་བོད་མི་རྒན་པ་ཞིག་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་འདས་གྲོངས་སུ་ཕྱིན་པ་དང་། བོད་མི་ཚོ་རྒྱ་གར་གྱི་ཡུལ་ཁྲིམས་དང་འཕྲོད་བསྟེན་དང་འབྲེལ་བའི་ལམ་སྟོན་ཁག་ངེས་པར་དུ་འགན་ལེན་གནང་དགོས་ཅེས་སྲིད་སྐྱོང་མཆོག་གིས་ལམ་སྟོན་གནང་འདུག་གནས་ཚུལ་འདིའི་སྐོར་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་རྡ་རམ་ས་ལར་རྟེན་གཞི་ཆགས་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ཉེ་ལམ་ཡུ་རོབ་སི་པན་རྒྱལ་ཁབ་ཏུ་བོད་མི་དགུང་ལོ་70་སོན་པ་ཟིག་ཏོག་དབྱིབས་ནད་དུག་གི་དབང་གིས་འདས་གྲོངས་སུ་གྱུར་ཡོད་པས་ཚང་མས་ཐུགས་སྨོན་གནང་རོགས་ཞུ་རྒྱུ་དང་། ཏོག་དབྱིབས་ན་ཚ་འདི་ནམ་རྒྱུན་ས་གནས་ཕར་ཚུར་ལ་འགྲོ་སྐྱོད་གནང་མཁན་ཚོར་འགོས་ཚབས་ཆེན་པོ་ཡོང་གི་ཡོད་པས། མི་མང་ཚོས་རྒྱ་གར་གྱི་ཡུལ་ཁྲིམས་སྲུང་བརྩི་དང་འཕྲོད་བསྟེན་དང་འབྲེལ་བ་གི་ལམ་སྟོན་ཁག་ལ་ངེས་པར་དུ་འགན་འཁུར་ཆེན་པོ་བཞེས་རོགས་གནང་ཞེས། སྤྱི་ཟླ་4་པ་གི་ཚེས་པ་10་གི་ཉི་མ་བརྙན་འཕྲིན་དྲ་ལམ་དུ་འབོད་སྐུལ་གནང་གི་འདུག། ཡུལ་སྐོར་སྤྲོ་འཆམ་བྱེད་ནི་ཡིན་པ་ཡིན་ནའི་རེད། ཨ་ནི་ཡང་ཆོས་ཕྱོགས་ཐོག་ནས་ཞུ་མཁན་ཡིན་ནའི་རེད། དེ་འདྲའི་ཕེབས་མཁན་མང་ཤོས་ཆགས་ཀྱི་ཡོད་དུས་ཁ་ལ་གཞིས་ཆགས་ཁག་ལ་དམ་དྲག་དེ་མུ་མཐུད་ནས་གནས་ས་རེད་བསམ་གྱི་འདུག། འདི་སོང་ཙང་ཨ་ནི་མི་མང་ཚང་མས་ཀྱིས་རྒྱ་གར་གྱི་ཡུལ་ཁྲིམས་དང་ས་གནས་ཀྱི་བཀའ་སློབ་ལམ་སྟོན་འཕྲོད་བསྟེན་དང་འབྲེལ་བ་ཡིན་གཅིག་མིན་གཅིག་ག་ཚོད་རེད། འགན་འཁུར་ཆེན་པོ་བཞེས་རོགས་གནང་། ཨ་ནི་ཁོ་དམ་དྲག་ཡོད་པའི་སྐབས་ལ་ཨ་ནི་ཛ་དྲག་པོ་ཞེ་པོ་ཅིག་ཡིན་ན་མ་གཏོགས་ཕྱི་ལོགས་ལ་མ་ཕེབས་རོགས་གནང་། གཞིས་ཆགས་ཁག་ཏུ་བོད་མི་ཟིག་སྨྱུང་བ་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་88%་འཕྲོད་བསྟེན་ལས་ཁུངས་ལ་གྲ་སྒྲིག་ཡོད་ཁར། དེའི་ཤུལ་གྱི་19%་དེ་ཡང་ཐབས་ཤེས་གཞན་གནང་རྒྱུ་ཡོད་པར་གསུང་གི་ཡོད་འདུག་ཅིང་། དབུས་སའི་ལས་བྱེད་ཚང་མས་ད་བར་གང་ཐུབ་ཅི་ཐུབ་གནང་བར་བསྔགས་བརྗོད་དང་། ད་རུང་མུ་མཐུད་འབད་བརྩོན་གནང་རོགས་མ་གཏོགས་མིའི་ལུས་སྲོག་ལ་ཉེན་ཁ་ཡོད་པས་མ་ཚད། གཞིས་ཆགས་གཅིག་ལའང་ནད་པ་ཟིག་ཐོན་པ་ཡིན་ན། སྤྱི་ཚོགས་དང་ང་ཚོའི་ཁྱིམ་མཚེས་ལ་གནད་དོན་ཆེན་པོ་ཆགས་ཉེན་ཡོད་པར་བརྟེན། ཚང་མས་འགན་འཁུར་ཆེན་པོ་བཞེས་དགོས་པའི་འབོད་སྐུལ་ནན་ཏན་གནང་གི་འདུག། རྒྱ་གར་ནང་ན་ཚ་འགོས་ཁྱབ་ཀྱི་རྒྱུ་རྐྱེན་གཅིག་ནི་ན་ཚ་འགོས་པ་ཡོད་བཞིན་དུ་ཆོས་ཚོགས་ཟིག་ཡུན་རིང་འཚོགས་པ་ལ་བརྟེན་ནས། མི་མང་བོར་འགོས་ཁྱབ་དང་རྒྱ་གར་ཡོངས་སུ་འཐོར་གྲམ་བྱུང་ཡོད་པ་བཞིན། ལྷོ་ཀོ་རི་ཡ་རྒྱལ་ཁབ་ཏུའང་ཆོས་ཚོགས་ཆེན་པོ་ཟིག་འཚོགས་ཏེ་ན་ཚ་འགོས་ཁྱབ་ཆེན་པོ་གྱུར་ཡོད་པས། ང་ཚོས་དེ་རིགས་ལས་བསླབ་བྱ་བླངས་ཏེ་དགོན་སྡེ་ཁག་ཏུ་ད་ལྟར་གནང་བཞིན་པ་ལྟར་དུ། མི་ཕན་ཚུན་རྒྱང་བཀྱེད་ཀྱི་ལས་འགུལ་མུ་མཐུད་གནང་གལ་ཆེ་བར་ལམ་སྟོན་གནང་གི་འདུག། ཨ་ནི་དགོན་སྡེ་ཁག་ནང་ལ་ད་ལྟའི་ཆ་ལ་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་social distancing་ཟེར་གྱི་རེད། ཕར་ཐག་རིང་པོ་བྱས་བྱས་མི་འཛོམས་ཆེན་པོ་མ་འཛོམས་ཡ་གནང་གི་ཡོད་རེད། འདི་མུ་མཐུད་གནང་རོགས་གནང་བྱས་བྱས་ཞུ་ཡ་ཡིན། འདི་སོང་ཙང་ལྷོ་ཀོ་རི་ཡ་ནང་བཞིན་ནི་ཛ་མུ་དིན་ནང་བཞིན་བྱས་བྱས་ཡང་ང་ཚོ་ཡང་དགོན་སྡེ་ཁག་ལ་འདི་འདྲའི་ཆགས་པ་ཡིན་པ་ཡིན་ན་ཛ་དྲག་པའི་གནས་ཚུལ་ཆགས་པའི་ཉེན་ཁ་འདུག། གཞན་ཡང་སྲིད་སྐྱོང་མཆོག་གིས་རྒྱ་གར་ནང་རིམ་པས་སྤྱི་ཚོགས་ཀྱི་ལས་རིགས་ཁ་ཤས་སྒོ་ཕྱེ་སྲིད་པ་ལས། སྤྱི་ཡོངས་ཀྱི་ཆ་ནས་ད་དུང་ཡང་བདུན་ཕྲག་གཉིས་ཙམ་རེར། རང་ཁྱིམ་ནས་ཕྱི་ལ་ཐོན་མི་ཆོག་པ་གི་བཀའ་རྒྱ་ཡོང་སྲིད་པ་ཡིན་པས། ཕྲུ་གུ་དང་རྒན་རྒོན་སོགས་ལ་གཟབ་ཆའི་གྲ་སྒྲིག་ཡོད་ན་ཡག་པོ་ཡོད་པ་དང་། རང་ཉིད་ཁྱིམ་དུ་བཞུགས་རིང་ཕ་མ་དང་ཕྲུ་གུའི་བར་འབྲེལ་ལམ་ཡག་ཏུ་གཏོང་བ་དང་། དཔེ་ཆ་མང་ཙམ་ཀློག་པ། ལུས་སྦྱོང་གི་རིགས་སྣ་ཚོགས་བྱས་པ་བརྒྱུད་དེ་འཕྲོད་བསྟེན་ལ་དོ་ནན་དང་། སྔོན་འགོག་གི་ཆེད་དུ་འབད་བརྩོན་གནང་དགོས་པ་ལམ་སྟོན་གནང་གི་འདུག། ཡང་ཉེ་བའི་ཆར་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་ཀང་ར་རྫོང་གི་རྫོང་དཔོན་ར་ཀེ་ཤི་ཀུ་མར་མཆོག་གིས། ཉེ་ལམ་ཀང་ར་རྫོང་གི་གངས་དཀར་ཏི་ས་གནས་ནང་ཏོག་དབྱིབས་ནད་པ་ཟིག་ཐོན་རྗེས་སུ། ས་གནས་དེ་ཁུལ་ཡོངས་སུ་བཀག་སྡོམ་གྱིས་ཉེན་ཚབས་ཆེ་བ་གི་ས་གནས་སུ་ཡོངས་བསྒྲགས་བྱས་ཡོད་ཅིང་། བཞུགས་སྒར་ཁུལ་དུ་ཏོག་དབྱིབས་ནད་པ་མི་གཅིག་འདས་གྲོངས་སུ་གྱུར་ཡོད་ན་ཡང་། འདས་པའི་ཉི་མ་14་གི་རིང་ཏོག་དབྱིབས་ནད་པ་གསར་བ་མི་གཅིག་ཀྱང་ཐོན་མེད་པ་མ་ཟད། ནད་པ་དང་འབྲེལ་ཡོད་གཙོ་ཆེ་བ་ཚང་མ་བརྟག་དཔྱད་བརྒྱུད་དེ་ཏོག་དབྱིབས་ནད་དུག་མེད་པ་གི་འབྲས་བུ་ཐོན་ཡོད་པས། བཞུགས་སྒར་རྡ་སྟེང་ཁུལ་ནི་ད་ཆ་ཉེན་ཚབས་ཆེ་གྲས་ཀྱི་ས་གནས་ཆགས་མེད་ཅེས་གསལ་བཤད་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། སྦེལ་ཇམ་གྲོས་ཚོགས་འོག་མའི་གི་འཐུས་མི་དང་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་གཞོན་པས་སྦེལ་ཇམ་ཕྱི་སྲིད་ལས་ཁུངས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་མགྱོགས་མྱུར་གློད་གྲོལ་གཏོང་དགོས་ཞེས་བརྡ་ལན་གསལ་པོ་སྤྲད་དགོས་པའི་བསྒྲགས་གཏམ་སྤེལ་འདུག། དེ་ཡང་ཟླ་བ་འདི་གི་སྤྱི་ཚེས་8་ཉིན་སྐུ་ཞབས་སམ་མེལ་ཁོ་གྷ་ལ་ཐི་མཆོག་གིས་བསྒྲགས་གཏམ་ཞིག་སྤེལ་བའི་ནང་། རང་ཉིད་སྦེལ་ཇམ་གྲོས་ཚོགས་ཀྱི་འཐུས་མི་དང་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་གཞོན་པ་ཡིན་པའི་ཆ་ནས། འདི་ལོ་བོད་ཀྱི་བླ་ཆེན་ཨང་གཉིས་པ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་25་ཧྲིལ་པོ་འཁོར་བའི་དྲན་གསོ་སྲུང་བརྩི་དང་བསྟུན། ངས་སྦེལ་ཇམ་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་རྒྱ་ནག་གཞུང་ལ་ཀུན་ཟུར་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་དབུས་ཡབ་ཡུམ་རྣམ་པ་ཆ་རྐྱེན་ཅི་ཡང་མེད་པའི་ཐོག་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་བརྡ་ལན་གསལ་པོ་ཞིག་སྤྲད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་འདུག། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཟླ་བ་འདི་གི་སྤྱི་ཚེས་25་ཉིན་དགུང་ལོ་34་ལ་ཕེབས་ཀྱི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་བོད་མི་གཞིས་སྒར་ཁག་གི་སྤྱི་སྒེར་ཚོགས་སྡེ་ཁག་ནས་རྒྱ་གར་ཉམ་ཐག་ཚོ་ལ་ཟས་རིགས་སྦྱིན་པ་གནང་བཞིན་པ་རེད། པད་མ་དངོས་གྲུབ་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ངོས་ནས་དེང་སྐབས་རྒྱ་གར་དབུས་སའི་གཞུང་ནས་ཏོག་དབྱིབས་ནད་ཡམས་སྔོན་འགོག་ཆེད་ལས་འགུལ་སྤེལ་བཞིན་པ་དེར། གདུང་སེམས་མཉམ་སྐྱེད་དང་འབྲེལ་རྒྱ་གར་དབུས་སའི་གཞུང་ལ་བཀྲ་ཤིས་ལྷུན་པོའི་དགོན་པའི་ངོས་ནས་ཞལ་འདེབས་ཧིན་སྒོར་འབུམ་གཉིས་དང་ཕྱེད་ཀ་དང་། དེ་བཞིན་རྒྱ་གར་ཡུལ་མི་ཉམ་ཐག་ཁག་ཅིག་ལ་ཟླ་བ་གཅིག་ཙམ་གྱི་རིང་ལྡང་ངེས་བཞིན་པའི་སྐམ་ཟས་ཀྱི་རིགས་སྦྱིན་པ་བཏང་གནང་སོང་། ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་། དེ་ག་ནང་བཞིན་ཏོག་དབྱིབས་ཀྱི་ནད་ཡམས་འདི་ཡི་རྐྱེན་པས་དཀའ་ངལ་མང་པོ་ལྷུང་བསྡད་པ་དེ་དག་ཐམས་ཅད་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་དུ། ཨ་ནི་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོའི་ངོས་ནས་ཨ་ནི་གཅིག་གིས་རྒྱ་གར་དབུས་གཞུང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་སྲིད་བློན་མོ་དི་མཆོག་གི་ཐེབས་རྩ་ལ་ཡ་ཨ་ནི་སྒོར་འབུམ་གཅིག་དང་ཕྱེད་ཀ་ཨ་ནི་དང་། དེ་ག་ནང་བཞིན་མངའ་སྡེ་ག་རེ་ཟེར་དགོས་རེད། གཞུང་ལ་ཡ་འབུམ་གཅིག་ཨ་ནི་དེ་ག་ནང་བཞིན་ཉམ་ཐག་ལ་ཡ་དབུལ་ཕོངས་ཀྱི་སྡུག་བསྔལ་སེལ་ཡག་གི་ཆེད་དུ་དེའི་ཚོད་ལ་ཡ་ཕལ་ཆེར་འབུམ་ལྔ་ལྷག་ཙམ་ཅིག་བསྡོམས་པས་འབུམ་བརྒྱད་དེ་འདྲའི་ཅིག་གཡས་གཡོན་ཅིག་སྒང་ལ་ཡ་ང་རང་ཚོ་དགོན་པའི་ཨ་ནི་ལས་སྣེ་རྣམ་པ་ཚོ་དང་། ཨ་ནི་གཙོ་བོ་ཨ་ནི་ང་རང་ཚོ་དགེ་འདུན་དམངས་ཀྱི་སྐུ་ཚབ་བྱས་བྱས་ད་ད་རིང་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ཨ་ནི་ཅིག་ཞབས་ཕྱི་བསོད་ནམས་བསགས་ཡག་གི་གོ་སྐབས་ཟེར་ནའི་རེད། ཨ་ནི་ཉམ་ཐག་རྣམས་ལ་ཡ་རྒྱབ་སྐྱོར་ཟེར་ནའི་རེད། ཨོ་ད་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་དེ་འདྲ་ཅིག་གི་ཆེད་དུ་ང་ཚོ་ད་རིང་འདི་ལས་འགུལ་དེ་འདྲ་ཅིག་རེད། ཡང་ས་གནས་རྒྱ་གར་ཡུལ་མི་ཉིན་རེའི་ངལ་རྩོལ་ལ་བརྟེན་ནས་འཚོ་བ་སྐྱེལ་མཁན་རྣམས་ལ་དེང་སྐབས་ལས་ཀ་མེད་པའི་དཀའ་ངལ་འཕྲད་བཞིན་པའི་དུས་སྐབས་དེར་བཀྲ་ཤིས་ལྷུན་པོའི་དགོན་པའི་ངོས་ནས་བཟའ་བཅའི་རིགས་རོགས་སྐྱོར་གནང་བ་དེར་རྒྱ་གར་བ་ཤ་ཤང་ལགས་ཀྱིས་བོད་སྐད་ཐོག་ཐུགས་རྗེ་ཆེ་ཞེས་གསུངས་གནང་གི་འདུག། ཀོ་རོ་ན་བྷའི་རས་སླེབས་ནས་སུ་གི་ལས་ཀ་འགྲོ་ཡ་མི་འདུག། འོན་ཏེ་ང་ཚོ་སུ་གི་ལས་ཀ་ད་ལྟ་རག་གི་མི་འདུག། འོན་ཏེ་ནི་འདི་འབྲས་ཚང་ད་ལི་ཚང་མ་སྤྲད་ནས་རྨོ་མོ་དེ་ཚོ་ལ་ཁ་ལག་ད་ལྟ་རག་གི་མི་འདུག། འོན་ཏེ་གྲྭ་པ་དེ་ཚོ་འདི་སྤྲད་ནས་ཡག་པོ་ཆགས། འོན་ཏེ་འདི་ང་ཚོ་རྒྱ་གར་ཚང་མ་ཐུགས་རྗེ་གནང་ལགས་རེད་ལགས། ཡང་སྦེལ་ཀོབ་རྒྱ་གར་ཉེན་རྟོག་པའི་གཙོ་འཛིན་སི་ཡུ་ས་བྷི་ལགས་ཀྱིས་གསུང་ཡས་བྱས་ན། བཀྲ་ཤིས་ལྷུན་པོའི་དགོན་པ་ནས་འབྲེལ་བ་གནང་བ་ལྟར། ང་ཚོས་རྒྱ་གར་ས་གནས་གྲོང་གསེབ་ཁག་18་ཀྱི་ཡུལ་མི་ཉམ་ཐག་གི་ཁྱིམ་ཚང་172་ཙམ་འདེམས་སྒྲུག་གིས་སྐམ་ཟས་ཀྱི་རིགས་བགོ་འགྲེམས་གནང་བ་དེར། དེང་སྐབས་ལས་མེད་དུ་ལུས་པའི་རྒྱ་གར་ཉམ་ཐག་དགོས་ངེས་ཅན་ཚོར་ཕན་ཐོགས་ཆེན་པོ་ཡོད་སྐོར་གསུངས་གནང་བྱུང་། Yeah, now they don't have any work and all, no, it will be helpful. དེ་མིན་བཀྲ་ཤིས་ལྷུན་པོའི་དགོན་པ་ནས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ཤེས་རྟོགས་བྱུང་བའི་བོད་མི་དཔལ་འབྱོར་གྱི་འཁོས་བབ་ཞན་པའི་ཁྱིམ་ཚང་40་ཞེ་གྲངས་ཙམ་ཞིག་ལ་སྐམ་ཟས་རིགས་རོགས་སྐྱོར་གྱི་ཞལ་འདེབས་གནང་ཡོད་པ་རེད། དངོས་ཡོད་ཀྱི་དཀའ་ངལ་ཡོད་པ་40་ཞེ་གྲངས་ཤིག་འདུག། ཁོང་རྣམ་པ་ཚོ་ལ་ཡ་ཨ་ནི་ཟླ་བ་གཅིག་གི་རིང་ག་དེ་ལ་ཡ་དེ་དང་དེ་བཞིན་རྒྱ་གར་དང་ཁོང་རྣམ་པ་ཚོ་ཡུལ་མི་དེ་ཐམས་ཅད་ལ་གཅིག་པ་གཅིག་རྐྱང་བྱས་རྗེས་ཨ་ནི་གཅིག་འབྲས་གྲོ་ཞིབ། ཨ་ནི་དེ་ག་ནང་བཞིན་དཱལ། ཨ་ནི་ཅི་ནི་ཚྭ། དེ་ག་ནང་བཞིན་སྨན་སྣ་ལ་སོགས་པ་ད་གང་ལ་གང་འཚམ་ཅིག་ཨ་ནི་ཟླ་བ་གཅིག་གི་རིང་ག་དེ་ཁུར་ཅིག་འདང་ཐུབ་ཡ་ལ་འབད་བརྩོན་བྱས། ཡང་ཟླ་བ་འདིའི་ཕྱི་ཚེས་2་ཉིན་མོ་དེ་ལ་ཡང་སྦེལ་ཀོབ་རྣམ་གྲོལ་གླིང་དགོན་པ་ནས་རྒྱ་གར་དབུས་དང་མངའ་སྡེ་གཞུང་གིས་ཏོག་དབྱིབས་ནད་གཞི་སྔོན་འགོག་གི་ལས་འགུལ་ཧུར་སྐྱེད་གནང་བ་ལ་ཡང་ལེགས་གསོལ་བསྔགས་བརྗོད་གནང་བ་དང་སྦྲགས་བྱས། རྒྱ་གར་ཀར་ནཱ་ཊ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་མཚན་ཐོག་ལ་ཡང་ཧིན་སྒོར་འབུམ་10་ཞལ་འདེབས་གནང་བ་དང་ཕྱོགས་མཚུངས། སྦེལ་ཀོབ་སེ་ར་བྱེས་སྨད་གཉིས་ཐུན་མོང་ཐོག་ནས་ཟླ་བ་འདིའི་ཕྱི་ཚེས་4་ཉིན་མོ་དེ་ལ་ཡང་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ཉེ་འགྲམ་ཀོ་པཱ་ཁུལ་དུ་གནས་པའི་རྒྱ་གར་ཇར་ཁན་མངའ་སྡེ་ནས་ངལ་རྩོལ་རྒྱུག་བཞིན་པའི་རྒྱ་གར་ཡུལ་མི་13་སྐོར་ཞིག་ལ་ཡང་དེང་དུས་དགོས་ངེས་ཅན་གྱི་བཟའ་འབྲུ་རིགས་འདྲ་མིན་བདུན་ཕྲག་གསུམ་གྱི་རིང་ལྡང་ངེས་བཞིན་པའི་གི་ཟས་སྦྱིན་པ་བཏང་གནང་བ་མ་ཟད་པའི་གི་མ་འོངས་པར་ཡང་ཉེ་འཁོར་རྒྱ་གར་ཡུལ་མི་ཁག་ཅིག་ལ་ཡང་ཟས་སྦྱིན་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག། སྦེལ་ཀོབ་སེ་ར་ཆོས་སྒར་གྱི་ཉེ་འགྲམ་རྒྱ་གར་དོ་ཊ་ཝའི་གྲོང་གསེབ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། སྤྱི་ཟླ་4་བ་གི་ཚེས་10་འཁེལ་བའི་ཆོས་རིག་ལས་ཁུངས་ཀྱི་གནས་ཚུལ་ནང་། ཉེ་ཆར་སྤྱི་ཟླ་4་བ་གི་ཚེས་8་རེས་གཟའ་ལྷག་པ་ཉིན་འབྲུག་ཡུལ་གྱི་བསྟན་བདག་ཁྲི་རབས་68་པ་རྗེ་མཁན་པོ་ཁྲི་ཟུར་སྐྱབས་རྗེ་ངག་དབང་བསྟན་འཛིན་དོན་གྲུབ་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་གནས་ཚུལ་ཐོན་པ་དེ་ནི། བསྟན་པ་སྤྱི་དང་ཡང་སྒོས་འབྲུག་པའི་བསྟན་པ་གོད་ཆག་ཆེན་པོ་ཞིག་ཡིན་ཞིང་། དབུས་བོད་མི་གི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་མྱ་ངན་ཞུ་རྒྱུ་མ་ཟད། སྐྱབས་རྗེ་དམ་པ་མཆོག་གི་དགོན་པ་གྲྭ་ཚང་དང་རྗེས་ཤུལ་འབྲུག་པའི་དད་ལྡན་རྗེས་འཇུག་སློབ་མ་སོགས་ལ་ཐུགས་གསོ་ཞུ་རྒྱུ་ཡིན་ཞེས་བྲིས་གནང་འདུག། ད་དུང་ཕྱག་བྲིས་དེའི་ནང་སྐྱབས་རྗེ་བསྟན་འཛིན་དོན་གྲུབ་མཆོག་གིས་བོད་དང་རྒྱ་གར་དུ་འབྲུག་པ་ཆོས་རྒྱལ་དང་མཁྱེན་བརྩེ་ཆོས་ཀྱི་བློ་གྲོས། ཞེ་ཆེན་རབ་འབྱམས་ཀུན་བཟང་བསྟན་པའི་ཉི་མ། གཏེར་ཆེན་བདུད་འཇོམས་འཇིགས་གྲགས་ཡེ་ཤེས་རྡོ་རྗེ་སོགས་བསྟན་པ་རིས་མེད་ཀྱི་བླ་ཆེན་ཁག་བསྟེན་གནང་མཛད་པ་དང་། 1986་ལོ་ལ་འབྲུག་པའི་བསྟན་བདག་རྗེ་མཁན་པོ་ཁྲི་རབས་68་པ་གི་མཚན་གནས་ཞུས་ཡོད་ལ། འབྲུག་ཡུལ་གྱི་གཟེངས་རྟགས་མཐོ་ཤོས་འབུལ་བཞེས་མཛད་པ་སོགས་ཀྱི་ལོ་རྒྱུས་སྙིང་བསྡུས་ཤིག་དྲན་གསོ་ཞུས་ཡོད་པ་དང་སྦྲགས། རྗེ་མཁན་པོ་དམ་པ་དེ་ཉིད་ཀྱི་ཡང་སྲིད་མྱུར་དུ་བཙན་པོ་གི་སྨོན་ལམ་གསོལ་འདེབས་ཞུས་འདུག། མདོ་སྨད་རེབ་གོང་ཁུལ་ཐང་རི་རྫོང་སྲིད་གཞུང་ཟེར་བ་དེ་གིས་གནས་ཚུལ་ཞིག་སྤེལ་ཏེ། ཟི་ལིང་ནས་ཁྲིན་ཏུའུ་བར་ལ་ལྕགས་ལམ་འཛུགས་སྐྲུན་སྐབས་སུ་ལྕགས་ལམ་རྒྱུད་ཀྱི་ལམ་དེ་ཚོ་གཞུང་གིས་བསྡུ་རུབ་བྱེད་ཀྱི་ཡིན་པ་གསལ་བསྒྲགས་སྤེལ་འདུག། སྤྱི་ཟླ་4་བ་གི་ཚེས་10་ཉིན་མདོ་སྨད་རེབ་གོང་ཐང་རི་རྫོང་སྲིད་གཞུང་གིས་སྤེལ་བའི་གསལ་བསྒྲགས་དེའི་ནང་ཐང་རི་རྫོང་གི་སྤྱི་ཚོགས་འཕེལ་རྒྱས་ལ་སྐུལ་འདེད་དང་ལྕགས་ལམ་འགྲིམ་འགྲུལ་གྱི་སྒྲིག་བཀོད་ཀྱི་ཆུ་ཚད་ཇེ་མཐོར་གཏོང་ཆེད་དུ་ཟི་ལིང་ནས་ཁྲིན་ཏུའུ་བར་གྱི་ལྕགས་ལམ་ལས་ཐང་རི་ནས་རྒན་གྱ་བར་གྱི་འགོ་འཛུགས་ཡུལ་ནི་ཐོ་རྒྱ་གྲོང་རྡལ་གྱི་ཆུ་དབོན་སྡེ་བ་ནས། མཇུག་སྡོད་ཡུལ་དེ་ནི་ཀན་ལྷོ་བསང་ཆུ་རྫོང་གི་རྒན་གྱ་བར་ཆེད་བདམས་པའི་ས་ཞིང་རྨིད་1320་ཡོད་པའི་སྐོར་དང་། ཡང་གསལ་བསྒྲགས་ཡིག་ཆ་དེའི་གི་ནང་། བསྡུ་སྒྲིག་ས་ཆ་གི་ཁ་གསལ་གྱི་ཚད་གཞི་དེ་ནི་མཚོ་སྔོན་ཞིང་ཆེན་གྱི་2015་ལོའི་ཡིག་ཆ་ཨང་61་པ་དགོངས་དོན་གཞིར་འཛིན་རྒྱུ་ཡིན་ཚུལ་བརྗོད་ཡོད་ནའང་། སྤྱི་ལོ་2020་ལོའི་ཟླ་4་བ་གི་ཚེས་10་ཉིན་ནས་བཟུང་ས་ཆ་བསྡུ་སྒྲིག་གི་ཁྱབ་ཁོངས་ས་ཁོངས་དེ་དག་ཏུ་འཁེལ་བའི་འཛུགས་སྐྲུན་དང་འདེབས་འཛུགས་ཀྱི་རིགས་ལ་སྒོ་གཅིག་ཀྱང་གཏད་རྒྱུ་མིན་པའི་སྐོར་གྱི་གསལ་བསྒྲགས་ཡང་བྱས་འདུག། དེ་དག་སྐྱིན་ཚབ་སྤྲད་སྟངས་ནི་རྒྱ་ནག་གི་ས་ཞིང་དོ་དམ་གྱི་ཁྲིམས་ལུགས་ཀྱི་དོན་ཚན་47་པ་ནང་དུ་ཁང་ཁྱིམ་གནས་སྤོ་ལ་འོས་འཚམ་གྱི་ཁ་གསབ་སྤྲད་རྒྱུ་དང་། ཞིང་ས་ཞིག་ལ་མཚོན་ན་ལོ་སྔོན་མ་གསུམ་གྱི་ཆ་མཉམ་གྱི་ཡོང་འབབ་ཀྱི་ལྡབ་བཞི་ནས་དྲུག་སྤྲད་དགོས་པའི་སྐོར་གྱི་གཏན་འབེབས་བྱས་ཡོད་ནའང་། དོན་དུ་རྩ་ཁྲིམས་ལ་ཁ་གསལ་མེད་པ་དང་། མི་དང་མི་གི་བར་གྱི་འབྲེལ་ལམ་བརྒྱུད་པ་སོགས་བྱས་ནས་རྒྱ་ནག་ནང་ཁུལ་དུ་རྩོད་རྙོག་མང་པོ་འབྱུང་བཞིན་ཡོད་ལ། ལྷག་པར་དུ་བོད་ཀྱི་ས་ཁུལ་ཁག་ཏུ་ས་ཆ་བདག་དབང་བཙན་འཕྲོག་བྱེད་བཞིན་པའི་གནས་ཚུལ་དེ་སྔ་ནས་བྱུང་མྱོང་ཡོད་པ་བཞིན། ད་དུང་མུ་མཐུད་འབྱུང་ཉེན་ཡོད་པ་མང་པོ་ཞིག་གིས་སེམས་འཚབ་བྱེད་བཞིན་ཡོད་པ་རེད། ད་ལྟ་ཛ་དྲག་གི་གནས་སྐབས་འདི་ལ་ཆོལ་གསུམ་ཆིག་སྒྲིལ་ཁག་གི་ཁྱབ་ཁོངས་འོག་ཡོད་པའི་ཟ་ཁང་དང་ཚོང་ཁང་ཐམས་ཅད་སྤྱི་ཟླ་4་བ་གི་ནང་ཁང་གླ་ཆག་ཡང་གཏོང་རྒྱུ་ཡིན་པ་དང་། དེ་ནས་གནས་སྟངས་ལ་གཞིགས་ནས་བསམ་བློ་གཏོང་རྒྱུ་ཡིན་པ་ཐག་གཅོད་བྱས་འདུག། ཨུ་རྒྱན་བསྟན་འཛིན་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་གི་རེད། དེང་སང་འཛམ་གླིང་ཁྱོན་ཡོངས་ནང་ཏོག་དབྱིབས་ནད་ཡམས་གསར་པ་དེ་ཁྱབ་གདལ་ཤུགས་ཆེན་པོ་ཕྱིན་པའི་དབང་གིས། རྒྱ་གར་རྒྱལ་ཡོངས་སྤྱི་ཟླ་3་པའི་ཚེས་25་ནས་བཟུང་ཉིན་གྲངས་21་རིང་སྒོ་བརྒྱབ་སྟེ། ཆུ་ཚོད་འགའ་ཤས་བཟའ་ཆས་རིགས་ཉོ་ཡག་དུས་ཚོད་མ་གཏོགས་གཞན་ཚོང་ལས་ཆ་ཚང་སྒོ་བརྒྱབ་པའི་སྐབས་འདིར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཆོལ་གསུམ་ཆིག་སྒྲིལ་ཚོགས་པ་ནས་ཁྱབ་ཁོངས་ཟ་ཁང་དང་ཚོང་ཁང་ཚོར་ཡོང་འབབ་མེད་པར་གྱུར་བའི་ཛ་དྲག་སྐབས་དེར། ཕྱི་ཟླ་4་པའི་ནང་ཁང་གླ་ཆ་ཚང་ཆག་ཡང་གཏོང་རྒྱུ་ཐག་གཅོད་བྱུང་ཡོད་པ། འདི་འདྲའི་དཀའ་ངལ་འཕྲད་དེ་དུས་ག་ད་སྐབས་དེ་དུས་ག་ད་ཅིག་ང་ཚོའི་ཚོགས་པའི་གི་ཁོ་རང་ཚོ་རྩ་ནས་ཅིག་གི་ཁང་གླ་ལེན་ཡག་དང་འདི་འདྲའི་ཅིག་བྱས་བསྡད་ན་ཁོ་དཀའ་ངལ་སྒང་ལ་དཀའ་ངལ་ཆགས་བསྡད་རྒྱུ་འདྲ་ཅིག་ང་ཚོའི་གི་ཁ་སང་རྒྱུན་ལས་འཛོམས་ནས་ད་ག་རང་ཅིག་ཐག་གཅོད་བྱུང་སོང་། དཀའ་ངལ་ཡོད་དེ་རྒྱུ་སྒང་ལ་དེ་རུང་ང་ཚོའི་དཀའ་ངལ་བཟོས་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག། འདི་ཡིན་དུས་ག་ད་ད་ལོ་མང་པོ་ནས་ཁོ་རང་ཚོ་རྩ་ནས་ང་ཚོའི་ཁང་གླ་ལེན་བསྡད་ཡོད་རེད། དཀའ་ངལ་འདི་འདྲའི་ཅིག་འཕྲད་དུས་ག་ད་ཏན་ཏན་ང་ཚོའི་ཚོགས་པའི་ཐོག་ནས་ཁོ་རང་ཚོ་ལ་བསམ་བློ་ཞིག་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར་ལབ་ནས། ད་ང་ཚོའི་སྤྱི་ཟླ་4་པའི་གི་ཁང་གླ་དེ་ང་ཚོའི་ཁྱབ་ཁོངས་ལ་ཡོད་པའི་ཚོང་ཁང་13་14་འདི་ནས་ང་ཚོས་མ་ལེན་ཡ་གི་ཐག་གཅོད་འདུག་བྱུང་སོང་ལ། ཆོལ་གསུམ་ཆིག་སྒྲིལ་ཚོགས་པའི་ཁྱབ་ཁོངས་ཚོང་ཁང་དང་ཟ་ཁང་སོགས་14་ཙམ་ཡོད་པའི་ནང་ནས་གཉིས་རྒྱ་གར་བ་ཡིན་པ་དང་། གཞན་ཚང་མ་བོད་མི་ཡིན་ཅིང་། ཚང་མར་ཆག་ཡང་གཅིག་མཚུངས་སྤྲད་རྒྱུ་ཡིན་པ་མ་ཟད། ད་དུང་ཡང་གནས་སྟངས་འདི་མུར་གནས་ཚེ་དེ་ལ་གཞིགས་པའི་དགོངས་བཞེས་གནང་རྒྱུའི་རྒྱུན་ལས་ཀྱི་སྤྱི་མོས་ཐག་གཅོད་བྱུང་སོང་ཞེས་འགྲེལ་བརྗོད་འདི་ལྟར་གནང་གི་འདུག། ད་འདི་ད་ལྟ་སྤྱི་ཟླ་4་པ་འདི་ང་ཚོས་ཀྱི་ཁང་གླ་མ་ལེན་ཡ་ཅིག་ང་ཚོས་ཀྱི་ཐག་གཅོད་བྱས་ཡོད་རེད་དེ། འདི་མུ་མཐུད་ནས་སྤྱི་ཟླ་5་པ་6་པ་7་པ་ཟེར་འདུག་སེ་མར་འགྲོ་ན་ང་ཚོས་ག་རེ་བྱེད་དགོས་ལ་དེ་འདིའི་ཐོག་ལ་གས་ང་ཚོས་ཏན་ཏན་ཅིག་ང་རང་ཚོ་གི་ཁྱབ་ཁོངས་ལ་ཡོད་པའི་ཚོང་ཁང་10་14་ད་བོད་མི་བྱས་འདི་ག་ལ་རྒྱ་གར་གཉིས་ཡོད་རེད། ང་ཚོས་ཏན་ཏན་འདི་སྐབས་དུ་གས་ཁོ་རང་ཚོ་ལ་བསམ་བློ་བཏང་ཡག་གི་ང་ཚོས་ལམ་ཁ་ཅིག་བཞག་བྱས་ཡོད་ལ། ཆོལ་གསུམ་ཆིག་སྒྲིལ་ཚོགས་པའི་ཁོངས་གཏོགས་ཚོང་ཁང་འཛིན་མཁན་བོད་མི་ཁག་ཅིག་ནས་གནད་དོན་འདི་དང་འབྲེལ་བའི་སྐོར་རང་ཉིད་ཀྱི་བསམ་ཚུལ་བརྗོད་དོན་ལ། ལོ་བཀྲ་ཤིས་བདེ་ལེགས། ད་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག། དམིགས་བསལ་གྱི་ད་ལྟ་ཆིག་སྒྲིལ་ཚོགས་པའི་གི་ཨ་ནི་རྒྱུན་ལས་རྣམ་པ་ཚོས་ཀྱི་ཐག་གཅོད་གནང་བ་དེ་དངོས་གནས་རྗེས་སུ་ཡི་རང་སྐྱེ་ད་དཔེ་མི་སྲིད་ཡག་པོ་རེད་ཟེར་དྲན་གྱི་འདུག་ང་རང་ངོས་ནས། ད་འདི་གདུང་སེམས་མཉམ་སྐྱེད་ཆེད་དུ་ད་ལྟ་ཚོང་ཁང་སྟོན་ཡ་མ་རག་པ་བྱས་འདིའི་སྒང་ལ་དཀའ་ངལ་ཚང་མར་ཡོད་ཡོད་རེད། འདི་བོད་པའི་སྤྱི་ཚོགས་ཀྱི་སུ་དང་སུ་ཡིན་ར་ཅིག་ད་ལྟ་ཚོགས་པ་ཡིན་ནའི་དེ་ག་ནང་བཞིན་བེད་སྤྱོད་བཏང་ཐུབ་ན་དཔེ་ཡག་པོ་ཡོང་ས་རེད། ཨ་ནི་དུས་ཚོད་དངོས་གནས་དྲང་གནས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད། མི་མང་ལ་བསམ་ཤེས་ཆེན་པོ་བྱས་འདི་འདྲའི་གནང་འདི་དཔེ་ཡག་པོ་རེད། ཨ་ནི་ཅིག་ཁང་གླ་དུས་ཚོད་ཡིན་ནའི་ད་ག་ང་རང་ཚོ་འདི་འདྲ་མ་རེད། ག་རེ་ཟེར་ན་ཉིན་རེ་ཉིན་རེ་ཅིག་ཟས་སོང་ཟ་ཡ་ལ་ཞེ་དྲག་ཕན་ཐོགས་རེད། དེའི་གནང་བ་དེ་གི་ཨ་ནི་ང་རང་ཐུགས་རྗེ་ཆེ་ཞུས་པ་ཡིན། ཨ་ནི་གཞན་ཡང་ཁང་གླ་ལེན་མཁན་གཞན་དག་གཡས་གཡོན་དེ་གས་ལབ་ཨ་གསུངས་འདུག་ང་ཚོས་ད་དེ་ཁོང་ངོ་ག་ལ་ཡོད་པ་དེ་ག་འདུག་ཚུལ་ལས་ཞུས་པ་ཡིན། ཁོང་ཚོས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་དེ་ཚོ་དངོས་གནས་དྲང་གནས་ཡག་པོ་རེད། ཨ་ནི་གཞན་དག་ཚོ་ཅིག་ཁང་གླ་སྟེར་མཁན་དང་ཚོང་ཁང་ཁང་གླ་སྟེར་མཁན་མང་པོ་ཞིག་ཡོད་རེད། ད་དེ་ཚོ་ལས་དཀའ་ངལ་དེ་ནང་དག་ཡོད་རྒྱུ་རེད་བསམ་གྱི་འདུག་དེ་ཚོ་ལས་ཅིག་གཞན་དག་ཚོ་དགོངས་བཞེས་གནང་ཡག་ཨ་ནི་མིག་དཔེ་ཡག་པོ་ཞིག་བསྟན་སོང་བསམ་ཚུལ་ཞིག་དྲན་གྱི་འདུག་རྒྱ་གར་དབུས་གཞུང་འཕྲོད་བསྟེན་ལྷན་ཁང་གཞིར་བཟུང་བྱས་ན། འདི་ཚེས་13ཉིན་གྱི་ཕྱི་དྲོ་ཆུ་ཚོད་5པ་བར་རྒྱ་གར་ནང་ཏོག་དབྱིབས་ནད་ཡམས་འགོས་ཟིན་པའི་ནད་པ་གྲངས་8148དང་། དྲག་སྐྱེད་བྱུང་བ་979། འདས་གྲོངས་སུ་ཕྱིན་པ་324བཅས་བྱུང་ཡོད་པ་རེད་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ༸གོང་ས་ཏཱ་ལའི་བླ་མ་ཚན་རིག་པ་ཞེས་པའི་དངོས་བྱུང་གློག་བརྙན་གྱི་ལམ་ནས་རྒྱལ་སྤྱིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པའི་གསལ་སྟོན་གནང་གི་ཡོད་པའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། My body is this person, half Buddhist monk, half scientist. འདི་ནི་ལོ་ངོ་40ལྷག་གི་རིང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་ཡུལ་མི་འདྲ་བའི་ཚན་རིག་པ་ཁག་དང་བགྲོ་གླེང་གནང་བ་བརྒྱུད། འཛམ་གླིང་སྤྱི་ཡི་ཕན་བདེའི་ཆེད་ཤུགས་རྐྱེན་ཇི་འདྲ་བྱུང་ཡོད་མེད་ཀྱི་སྐོར་གློག་བརྙན་ཞིག་ཡིན་པ་རེད། རྒྱུན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་རང་ཚན་རིག་པ་ཞིག་ཡིན་པ་དང་། སྐུ་གཞོན་ནུའི་དུས་ནས་འཕྲུལ་རིག་ལ་སོགས་ཚན་རིག་གི་ཆ་ཤས་ཁག་ལ་ཐུགས་སྣང་ཆེན་པོ་ཡོད་པ་བཀའ་གནང་གི་ཡོད་པ་རེད། He says in the film that if he had not been picked as the reincarnation of ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གློག་བརྙན་ནང་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ངོས་འཛིན་ཞུས་མེད་ཚེ་ཚན་རིག་པ་ཞིག་གནང་སྲིད་པ་བཀའ་གནང་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་40ལྷག་གི་རིང་ཚན་རིག་པའི་གཞིས་ཡུལ་མི་འདྲ་བ་ཁག་ལ་ཐུགས་སྣང་དང་། ལྷག་པར་དུ་ལོ་ངོ་30ལྷག་གི་རིང་འཛམ་གླིང་ནང་གི་ཚན་རིག་པ་ཆེས་གྲགས་ཅན་མི་སྣ་མང་པོ་དང་ལྷན་བགྲོ་གླེང་དང་ཐུག་འཕྲད་བྱུང་བ་བརྒྱུད། ནུབ་ཕྱོགས་ཚན་རིག་པ་དང་ཤར་ཕྱོགས་ནང་པའི་གཞུང་ལས་གསུངས་པའི་ཚན་རིག་གི་དབར་ལོ་རྒྱུས་ནང་བྱུང་མ་མྱོང་པའི་འབྲེལ་ཐག་ཧ་ཅང་ཉེ་པོ་ཆགས་ཏེ། ཕྱོགས་ཕན་ཚུན་གཉིས་ཀར་ལེགས་སྐྱེས་ཆེན་པོ་ཐོབ་ཡོད་པ་རེད། I think it can serve 7 billion human being. ཏཱ་ལའི་བླ་མ་ཚན་རིག་པ་ཞེས་པའི་གློག་བརྙན་འདི་2013ལོ་ནས་བཟོ་སྐྲུན་གྱི་ལས་གཞི་དངོས་སུ་འགོ་འཛུགས་བྱུང་ཞིང་། འདས་པའི་མི་ལོ་6གི་རིང་འཛམ་གླིང་ས་ཕྱོགས་གང་ས་ནས་བརྙན་པར་ཆེས་དཀོན་པོ་མང་པོ་ཐབས་འཚོལ་གནང་དགོས་བྱུང་འདུག་གོང་ས་མཆོག་གི་དགོངས་པར་འཛམ་གླིང་སྐྱེ་འགྲོའི་བདེ་སྐྱིད་ཆེད་ཚན་རིག་ཐོག་ནས་ཞབས་འདེགས་རླབས་ཆེན་སྒྲུབ་ཐུབ་རྒྱུ་ཡོད་པ་ངོས་འཛིན་གནང་གི་ཡོད་པ་རེད། འཇར་མན་གྱི་དངོས་ཁམས་ཚན་རིག་པ་གྲགས་ཅན་ཀཱལ་ཝེ་སི་ཀར་དང་ཨ་རིའི་དངོས་ཁམས་ཚན་རིག་པ་གྲགས་ཅན་ཌེ་བིད་ཝོམ་བཅས་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཚན་རིག་གི་དགེ་རྒན་ཐོག་མའི་གྲས་ཡིན་པ་དང་། ནང་པའི་ལྟ་གྲུབ་ལ་སྦྱང་ཆ་ཡོད་པ། ཅི་ལི་ནང་འཁྲུངས་པའི་དབང་རྩའི་ཚན་རིག་པ་གྲགས་ཅན་ཧྥ་རན་སིས་ཀོ་ཝེ་རེ་ལ་ཁོང་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨེ་ཌམ་ཨིང་གལ་བཅས་དང་ལྷན་1987ལོར་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐོག་མར་དབུ་འཛུགས་གནང་མཁན་ཞིག་ཡིན་ཞིང་། སྔ་མོ་ཡིན་ན་ནུབ་ཕྱོགས་པ་ཚོས་བོད་ཀྱི་ནང་ཆོས་ལ་བླ་མའི་རིང་ལུགས་ཞེས་ཡ་མཚན་ཅན་ཞིག་ཏུ་ལྟ་བ་ལས། ནང་པའི་གཞུང་ལུགས་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་སྤྱི་དང་། ལྷག་པར་དུ་གཞི་ཡི་གནས་ལུགས་སྟོན་པའི་རྣམ་གཞག་ཁག་ནི་ཚན་རིག་གི་ལམ་ནས་གཏན་ལ་ཕབ་པའི་ཤེས་བྱ་ཕྱུག་པོ་ཞིག་ཡིན་པ་ཤེས་རྟོགས་དེ་ཙམ་མེད་པ་རེད། ད་ཆ་ནུབ་ཕྱོགས་ཚན་རིག་པ་ཚོས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནུབ་ཕྱོགས་ཀྱི་ཆེས་ཡར་ཐོན་ཚན་རིག་པ་གྲགས་ཅན་གྱི་གྲས་སུ་ཚུད་པ་ཙམ་དུ་མ་ཟད། ཌོན་ཨིང་གལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་སྐྱེ་འགྲོའི་བདེ་རྩའི་ཆེད་རྟག་ཏུ་མཛད་པ་སྐྱོང་མཁན་གྱི་ཚན་རིག་པ་རྩེ་ཕུད་གྲས་སུ་ངོས་འཛིན་ཞུ་གི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོགས་སློང་དཔྱད་པ་གནང་བའི་བརྒྱུད་ནས། ཚན་རིག་པ་ཁོང་ཚོར་ཚན་རིག་ཉམས་ཞིབ་ཚོད་ལྟ་ཁག་ནང་དཔྱད་ཞིབ་བྱེད་རྒྱུའི་རྒྱུ་ཆ་མང་པོ་ཐོབ་ཡོད་པ་རེད། I mean, his mind is a scientific mind. ཚན་རིག་པ་དང་ལྷན་བགྲོ་གླེང་གནང་དུས། སྐབས་མང་པོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་ཚོའི་འཆར་སྣང་ལ་ཡོད་པའི་གནད་དོན་མང་པོ་ཞིག་བཀའ་འདྲིའི་ལམ་ནས་དོགས་སློང་གནང་གི་ཡོད་པ་རེད། Steps ahead of them, and then he has an incredible insight. But ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀ་དང་ཡོ་རོབ། རྒྱ་གར། ཉི་ཧོང་། རྒྱ་མི། རུ་སོག་བཅས་ཀྱི་ཚན་རིག་པ་མང་པོའི་མཉམ་དུ་སྣང་སྲིད་རིག་པ་དང་ཚད་རྡུལ་དངོས་ཁམས་རིག་པ། སེམས་ཁམས་དབང་ཤེས། ཀླད་ཁམས་དབང་རྩའི་ཚན་རིག་འདུས་རྡུལ་དང་རིགས་རྒྱུན་ཚན་རིག་བཅས་ཀྱི་ཐོག་ལ་བགྲོ་གླེང་གནང་ཡོད། Well, it's truly transformed the lives of several of these. འབྲེལ་བ་འདི་བརྒྱུད་ནས་འཛམ་གླིང་ནང་གི་ཚན་རིག་པ་སྙན་གྲགས་ཅན་མང་པོའི་ལྟ་ཕྱོགས་ལ་འགྱུར་བ་བྱུང་ནས། ༸གོང་ས་མཆོག་མ་མཇལ་གོང་ལ་སྔོན་དཔག་བྱས་པ་ལས་རྦད་དེ་ཁ་ཁ་ཆགས་ཡོད། Huge impact here, and then ཡང་སེམས་ཁམས་ཚན་རིག་པ་པོལ་ཨེག་མན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བའི་རྗེས་སུ་བྱམས་པ་དང་སྙིང་རྗེ་ནི་ཆོས་ཁས་ལེན་མིན་དང་། ཆོས་ལུགས་ཀྱི་རྒྱབ་ལྗོངས་ག་འདྲ་ཞིག་ཡིན་རུང་འགྲོ་བ་ཀུན་ལ་ཕན་ནུས་ཡོད་པར་ཁས་ལེན་གྱིས། ལོ་མང་རིང་བགྲོ་གླེང་ཞུས་ཏེ་འཛམ་གླིང་སྤྱི་ཡི་བདེ་རྩའི་ཐོག་ལ་ཞབས་འདེགས་སྒྲུབ་ཀྱི་ཡོད་པ་ཆེ་བསྟོད་ཆེན་པོ་ཞུས་ཡོད་པ་རེད། ཏཱ་ལའི་བླ་མ་ཚན་རིག་པ་ཞེས་པའི་གློག་བརྙན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་ཕུགས་རྒྱང་རིང་པོར་སྐྱེ་འགྲོའི་བདེ་སྐྱིད་ལ་དམིགས་ནས་ཚན་རིག་པ་དང་ལྷན་དུ་ཞིབ་འཇུག་གནང་བ་ཁག་སྟོན་ཐབས་ཞུས་ཡོད་ཅིང་། གློག་བརྙན་བཟོ་སྐྲུན་ཇུས་འགོད་པ་ཌོན་ཨིང་གལ་ལགས་ཀྱིས། གློག་བརྙན་འདི་ནི་མ་འོངས་མི་རབས་མང་པོར་ བཟང་པོའི་བསླབ་བྱ་མཁོ་སྤྲོད་བྱས་པའི་༧གོང་ས་༧སྐྱབས་མགོན་ཆེན་པོའི་གསུང་ཚབ་ཅིག་ཆགས་པའི་རེ་བ་གནང་གི་ཡོད་པ་རེད། Doing is so important. ལས་རིམ་འདི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱི་ཇུས་འགོད་ལམ་སྟོན་འོག་ནོར་བདེ་སྒྲོལ་མ་ལགས་ཀྱིས་བརྙན་པར་སྒྲིག་སྦྱོར་དང་གུས་པ་བཀྲ་ཤིས་དབང་ཕྱུག་གིས་གསར་འགོད་ཕྱོགས་སྒྲིག་ཞུས་པ་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་། རྡོ་རྗེ་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་ཧི་མ་ལ་ཡ་གི་བོད་ཀྱི་འགྲེམས་སྟོན་ཁང་བརྒྱུད། ས་གནས་ཡུལ་མི་དང་ཡུལ་སྐོར་སྤྲོ་འཆམ་པ་ཚོ་ལ་བོད་ཀྱི་ཆོས་དང་རིག་གཞུང་རྒྱལ་རབས་ལོ་རྒྱུས་སོགས་ཀྱི་སྐོར་གོ་རྟོགས་སྤེལ་བཞིན་ཡོད་པ་རེད། གནས་ཚུལ་འདིའི་སྐོར་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་བྱང་ཤར་རྡོ་རྗེ་གླིང་ནང་རྟེན་གཞི་བྱས་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་བརྒྱུད་རྡོ་རྗེ་གླིང་ཁུལ་གྱི་ས་གནས་ཡུལ་མི་དང་ལྷག་པར་དུ་རྒྱ་གར་དང་འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་བཞིན་པའི་ཡུལ་སྐོར་སྤྲོ་འཆམ་པ་ཚོ་ལ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་བཞིན་རྒྱལ་རབས་ལོ་རྒྱུས་སོགས་ངོ་སྤྲོད་དང་གོ་རྟོགས་རྒྱ་ཆེ་ཞིག་སྤེལ་བཞིན་ཡོད་པ་རེད། ད་འདི་ན་དཔོན་རིགས་ཆེ་ཁག་མང་པོ་ཕེབས་ཚར་བ་རེད། ད་ཌོ་མེ་སི་ཊིག་ཊུ་རི་སི་ཊི་རེད། ཕྱི་རྒྱལ་ཊུ་རི་སི་ཊི། འདི་ན་ང་ཚོ་ཕྱི་རྒྱལ་ནང་ལ་ཡ་བོད་རིགས་ཕ་ནས་ཕར་བཞུགས་མཁན་འདིའི་ས་གནས་ཡ་ཆིབས་བསྒྱུར་བསྐྱངས་བྱས་དེ་ནས་ཧི་མ་ལ་ཡན་བོད་ཀྱི་འགྲེམས་སྟོན་ཁང་འདི་གཟིགས་བྱས་ང་ཚོ་ཕྱི་རྒྱལ་ནང་ད་བོད་རིགས་ཤུགས་ཆེན་པོ་ཕེབས་ཡོད་རེད། འགྲེམས་སྟོན་འདི་ག་བརྒྱུད་ནས་རང་གཞན་ཁོ་རང་ཐུག་ཡོད་མ་རེད། ད་འདི་ནས་ང་ཚོས་ལེགས་ཆ་ལེན་ཡ་མང་པོ་ཞེ་པོ་ཅིག་འདུག་ཟེར། སྐུ་པར་ཆ་ཚང་སྤྲོད་བྱས་ང་ཕར་ཕྱིན་བྱས་ཕ་གིར་སྤྱན་འབུལ་ཞུ་གི། འདི་འདྲས་ཅིག་ང་ཚོའི་ས་གནས་འདིར་ཡ་བཞེངས་ཐུབ་འདུག་འདི་འདྲས་བྱས་བྱས་འདི་འདྲའི་དགོངས་འཆར་གནང་མཁན་ཁ་ཤས་བྱུང་སོང་། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་རྡོ་རྗེ་གླིང་ཁུལ་དུ་འགྲེམས་སྟོན་ཁང་གསར་རྒྱག་གི་ལས་གཞི་ཕྱི་ལོ་2010ལོར་འགོ་འཛུགས་གནང་ནས་མཐར་ཕྱི་ལོ་2015ཟླ་བ་7པའི་ཚེས་2ཉིན་འགྲེམས་སྟོན་ཁང་གསར་རྒྱག་ལེགས་གྲུབ་ཀྱི་དབུ་འབྱེད་གནང་ཡོད་པ་དང་། འགྲེམས་སྟོན་ཁང་བཞེངས་རྒྱུར་དཔལ་འབྱོར་གྱི་རྒྱབ་རྟེན་ནི་མེད་དུ་མི་རུང་བ་ཞིག་ཡིན་དུས། འདི་གར་རྡོ་རྗེ་གླིང་ས་གནས་ཀྱི་གྲོས་ཚོགས་འོག་མའི་འཐུས་མི་ཟུར་པ་སྐུ་ཞབས་ཇཱས་ཝན་སིང་མཆོག་ནས་དཔལ་འབྱོར་གྱི་རོགས་སྐྱོར་ཤུགས་ཆེ་གནང་ཡོད་པ་རེད་འདུག། དེ་ང་ཚོའི་ས་གནས་ད་MPམི་སི་ཊར་ཇཱས་ཝན་སིང་ཁོ་རང་ཡང་ང་ཚོས་ཅིག་མཇལ་འཕྲད་ཞུས་བྱས། དེ་འདི་འཇམ་དབྱངས་བོད་རིག་གཞུང་གཅེས་འཛིན་ཁང་ནས་ཡང་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་ཅིག་ང་ཚོའི་ས་གནས་དེ་ཡང་དགོས་མཁོ་ཞེ་པོ་ཆེ་གི་འདུག། འདི་ང་ཚོ་བཞེངས་ཡག་གི་དམིགས་ཡུལ་དུ་བཟུང་བྱས་ཡོད། འཆར་གཞི་འདུག་སེ་ཡོད་ཟེར་འཆར་གཞི་བཟོས་བྱས་ཆ་ཚང་ཡར་ཕུལ་བ་ཡིན། ཁོ་རང་མཉེས་པོ་ཞེ་དྲག་གནང་སོང་། མཉེས་པོ་གནང་བྱས་དེ་ཡག་པོ་ཞེ་དྲག་འདུག། ང་རང་ད་MP ཕན་ཌི་ནས་ག་ཚོད་ཐུབ་པ་ཅིག་ང་ཚོས་རོགས་རམ་ཞུ་གི་ཡིན་ཟེར་བྱས་ཐེངས་གཉིས། ཕལ་ཆེར་ཐེངས་གཉིས་ཨིན་སི་ཊོལ་མེན་ཊི་ཁག་གཉིས་ཀྱི་པྲོ་ཇེཀ་དང་ཨེ་ནུ་ཨལ་ཕན་ཌི་ཁག་གཉིས་ཅིག་ང་ཚོས་གསོལ་རས་གནང་བྱས་འབུམ་24ཕལ་ཆེར་དུས་རག་སོང་། ཡང་འདི་གར་ས་གནས་སུ་འགྲེམས་སྟོན་ཁང་དེ་བཞེངས་དགོས་པའི་རྒྱུ་མཚན་གཞན་ཞིག་ནི། ལོ་རྒྱུས་ཐོག་ནས་རྡོ་རྗེ་གླིང་ཀ་བློན་སྦུག་དང་འབྲས་ལྗོངས་དེ་བཞིན་བོད་དང་ས་འབྲེལ་ཡིན་པ་མ་ཟད། བོད་དང་ཆོས་རིག་གཞུང་གང་ཅིའི་ཐད་འབྲེལ་བ་གཏིང་ཟབ་ཡོད་པའི་ས་ཁུལ་ཞིག་དང་། ལྷག་པར་དུ་དེ་རིང་ཁ་སང་ས་གནས་འདིའི་མི་རིགས་ཚོས་ནང་ཆོས་དང་བོད་ཀྱི་རིག་གཞུང་ལ་དོ་སྣང་ཆེན་པོ་གནང་གི་ཡོད་པར་སོང་། རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་ཁོང་རྣམ་པར་ཕན་ཐོགས་བསྐྲུན་རྒྱུར་དམིགས་ཏེ་འགྲེམས་སྟོན་ཁང་འདི་བཞེངས་པ་ཞིག་རེད་འདུག། འགྲེམས་སྟོན་ཁང་འདིའི་ནང་གཙོ་བོ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྙིང་བསྡུས། བོད་དང་ཧི་མ་ལ་ཡའི་མི་རིགས་ཀྱི་རིག་གཞུང་ཆས་གོས་དང་རྡོ་རྗེ་གླིང་ས་གནས་དང་འབྲེལ་བ་ཡོད་པའི་བོད་ཀྱི་རིག་གནས་མཁས་དབང་གི་འདྲ་རིས་དང་རྒྱབ་ལྗོངས་ལོ་རྒྱུས། དེ་བཞིན་བོད་རང་བཙན་ཡིན་པའི་དཔང་རྟགས་ཀྱི་ཡིག་ཆ་དང་རྒྱབ་ལྗོངས་ལོ་རྒྱུས་སོགས་བོད་ཡིག་དང་དབྱིན་ཡིག་གཉིས་ཀྱི་ཐོག་མཇལ་རྒྱུ་ཡོད་པ་རེད། ཡང་འདི་གར་ས་གནས་སུ་འདི་ལྟ་བུའི་འགྲེམས་སྟོན་ཁང་ཞིག་བཞེངས་པར་ས་གནས་མང་ཚོགས་དང་ལྷག་པར་དུ་གཞོན་སྐྱེས་ཚོ་ལ་སོ་སོའི་ཆོས་དང་རིག་གཞུང་མི་རིགས་སོགས་ཀྱི་རྒྱབ་ལྗོངས་ལོ་རྒྱུས་ཤེས་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག། ཚོ་དེ་ད་ཀ་རྡོར་སྒང་གསུམ་ས་ཁུལ་དེ་ང་ཚོ་བོད་མི་ཙམ་མ་ཟད་བོད་ཀྱི་ཆོས་དང་རིག་གཞུང་ལ་འབྲེལ་བ་ཡོད་བསྡད་པ་དང་ཧི་མ་ལ་ཡ་རང་གི་མི་མང་པོ་ཞེ་པོ་ཅིག་བཞུགས་ཀྱི་ཡོད་རེད་ས་ཁུལ་དེ། ཨ་ནི་ཁོང་རྣམ་པ་ཚོ་གིས་ད་སྤྱིར་བཏང་ང་ཚོ་བོད་ཀྱི་ལོ་རྒྱུས་དང་རིག་གཞུང་ལ་དོ་སྣང་གནང་མཁན་རྣམ་པ་ཚོ་ཕར་འགྲེམས་སྟོན་ཁང་དེ་ཕེབས་ནས་གཟིགས་ཆོག་ཆོག་ཅིག་གཟིགས་བདེ་པོ་དེ་ཧ་ཅང་གི་ཐུགས་ཕན་གསོས་པོ་ཅིག་རེད་འདུག། ནི་འདི་པ་ནི་ཅིག་གི་ནང་པ་གང་ལྟར་ནང་པ་མི་རིགས་ལ་དཔེ་མ་སྲིད་ཕན་རླབས་ཆེན་པོ་བྱུང་བ་རེད། གང་ཟེར་ན་རྡོ་རྗེ་གླིང་དང་འདི་པ་ཅིག་ཀ་ལིམ་པོང་ཨ་ནི་ད་ག་ནང་བཞིན་ཁར་ཤང་སིལ་ག་རི་ཕྱོགས་འདི་པ་འདི་འདྲའི་ཅིག་ང་རང་ཚོའི་རིག་གཞུང་གི་དང་འབྲེལ་བ་ཡོད་པའི་འགྲེམས་སྟོན་ཁང་འདི་འདྲའི་ཕལ་ཆེར་འདི་ལས་ཕལ་ཆེར་བོད་ཧི་མ་ལ་ཡན་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་ཙམ་ཞིག་མ་གཏོགས་གཞན་མཇལ་ཡ་མི་འདུག། བོད་ཀྱི་ད་ཆོས་དང་རིག་གཞུང་རྒྱལ་རབས་ལོ་རྒྱུས་འདི་གྱད་དེ་ཁུངས་གཙང་མ་འདྲ་པོ་ཅིག་ར་སྤྲོད་ཐུབ་པའི་གི་ཨ་ནི་འཆར་གཞི་ཡག་པོ་ཅིག་འདུག། ཨ་ནི་འདི་མཐོང་བ་ཙམ་གྱིས་ཨ་ནི་ད་སྔ་མ་ང་ཚོས་མ་མཐོང་བ་འདི་འདྲ་ཅིག་འདུག། ང་ཚོས་སློབ་སྦྱོང་བྱེད་པའི་སྐབས་ལ་མ་ཅིག་གོ་མྱོང་པ་དེ་ད་ལྟ་དངོས་སུ་རི་མོ་དང་ཅིག་པར་དེ་འདྲ་མིན་མཐོང་དུས་དང་ཨ་ནི་སེམས་ལ་ཡང་དགའ་པོ་ཅིག་དང་ཨ་ནི་མ་འོངས་པ་ལ་ང་ཚོའི་གི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་ལ་ཕར་ད་དུང་རྒྱ་སྐྱེད་འགྲོ་ཡག་གི་ཨ་ནི་མིག་ལྟོས་བཟང་པོ་ཅིག་དང་ཨ་ནི་དེ་ཡུལ་མི་ཚོ་ལ་ཡིན་ནའི་བོད་པའི་གི་ བསམ་ཚུལ་རེད། བོད་པའི་གི་ཆོས་དང་རིག་གཞུང་དེ་ཚོ་གོ་རྟོགས་ཡག་པོ་ཡོང་ཡག་གི་ཨ་ནི་དཔེ་མ་སྲིད་ཡག་པོ་ཞིག་འདུག། དེ་བཞིན་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་མ་འོངས་པར་འགྲེམས་སྟོན་ཁང་དེ་རྒྱ་སྐྱེད་གཏོང་ནས་འདིར་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་པར་རིས་དང་བརྙན་འཕྲིན་སོགས་ཀྱི་འགྲེམས་སྟོན་ཡང་གནང་འཆར་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདི་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དང་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ནད་ཡམས་ཁྱབ་གདལ་འགྲོ་བཞིན་པའི་གི་ཛ་དྲག་གི་དུས་སྐབས་འདི་ལ་འཕྲོད་བསྟེན་ལ་དོ་ཁུར་ཆེན་པོ་བརྩི་རྒྱུ་བསྐྱར་དུ་འབོད་སྐུལ་ཞུ་རྒྱུ་དང་། ཚང་མས་བདེ་ཐང་ངང་བཞུགས་རོགས་གནང་། ང་ཚོ་བརྙན་འཕྲིན་གཟིགས་པ་བཀའ་དྲིན་ཆེ།